མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་སྤྱོད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ར། ཚང་མ་བདེ་པོ་ཡོད་ཤག་རེད། མ་བརྗེད་ཡུན་རིང་སྐུ་ཁམས་གསལ་ཐང་ཡོད་ཤག་རེད་ཚང་མ། ད་ད་རེས་ཁྱེད་རྣམ་པ་ངེད་ཀྱི་ཐམ་ནེལ་ལྟ་ནས་ཕལ་ཆེར་ཧ་གོ་ཡོད་ཀྱི་བསམ་གྱི་འདུག་ར། ད་རེས་གཙོ་བོ་གལ་ཆེ་ཤོས་དེ་ཨ་ནི་བཅར་དགོས་རྒྱུ་མཚན་བརྗོད་ར་དེ་གསལ་བསྒྲགས་རང་ཆེད་དུ་ཡིན་ར། ང་ཚོ་སུད་སི་ལ་བཞུགས་མཁན་སུད་སི་དང་ཡུ་རོབ་ཁག་ལ་བཞུགས་མཁན་འདི་ཚོ་གི་ཆེད་དུ་གསལ་བསྒྲགས་ཅིག་མ་ཞུ་ཡིན་ར། ཨ་ནི་ཁ་སང་ངེད་ལ་ང་བརྙན་ཐུང་ཞེ་དྲག་ཞེ་དྲག་བཟོས་ཡོད་ར། མ་ཚད་ཚང་མ་དགོངས་སེལ་དགོངས་དག་ཐུགས་བདེན་ཞུ་ཡིན་ར། མཚམས་མཚམས་དུས་ཚོད་མི་འདུག་གོ་དེ་ངས་ལའིབ་འདྲ་བོ་འགྲོ། དམིགས་བསལ་གྱི་ད་བརྙན་ཐུང་དྲ་རྒྱ་ནས་བཟོས་ཡོད་ར་མ་བཟོས། ཨ་ནི་ད་ལྟ་དུས་ཚོད་ཡོད་པའི་ཆ་ནས་ནི་ང་ད་ལྟ་དྲ་རྒྱ་ནས་སླེབས་ཡིན་ར། དྲ་རྒྱ་སླེབས་དུས་ད་ལྟ་ང་ད་ཀེམ་ར་ནས་འོས་སྤྲོད་ཞུ་གི་ཡོད་ར། ནི་ཁ་སང་ངེད་ལ་ང་རང་ག་རེ་ཟེར་ན་ཤུགས་ཆེ་ལའིབ་འགྲོ་དུས་གཙང་མ་ཞེ་དྲག་མེད། ཁ་ཤས་ད་ཀེམ་ར་ག་ལ་བར་ད་གཙང་མ་མེད་ཆེད་དུ་མི་མང་པོ་ཅིག་མ་ཐོན་འགྲོ་འདུག་ར། འདི་ལ་དགོངས་དག་ཞུ་ཡིན་ར། ནི་ད་རིང་གཙོ་བོ་གསལ་བསྒྲགས་དེ་ག་རེ་གི་གསལ་བསྒྲགས་ཡིན་ཟེར་ན་ར། གསལ་བསྒྲགས་དེ་གལ་ཆེན་པོ་རེད་ཤག་ར། གསལ་བསྒྲགས་དེ་ག་རེ་ཟེར་ན། ད་ལྟ་འདིར་བཞག་ཨ་ནི་ཡུ་རོབ་དཔལ་ས་སྐྱ་འཇིག་རྟེན་ཞི་བདེའི་སྨོན་ལམ་ཚོགས་པ་ཟེར། ས་སྐྱ་གི་ད་སྨོན་ལམ་ཅིག་ཚོགས་འདུག་ར། སུད་སི་ལ་ཚོགས་འདུག་ར། དེ་ཁ་སང་ང་ལ་ནི་ཝ་ཊི་སེབ་ནས་འབྲེལ་བ་བྱེད་བྱེད་ང་ལ་གསལ་བསྒྲགས་ཅིག་བྱེད་རོགས་བྱེད་ལབ་ཟེར་བ་ཡིན། དེ་ཡིན་ལ་ཡིན་པ་ད་ག་རེ་ནས་ཕར་ཕྱོགས་དེ་ལ་ད་སུ་དང་སུ་ཡིན་ན་དེང་སང་གི་དུས་ཚོད་ལྟར་ད་བརྙན་ཐུང་གི་དུས་ཚོད་སླེབས་འདུག་ར། ད་དྲ་རྒྱ་བརྒྱུད་ནས་ནི་གསལ་བསྒྲགས་བྱེད་དུས་ན་མི་མང་སླེབས་འདུག་མི་མང་པོ་ཅིག་གིས་ད་ཤོག་གུ་ནས་བསྐུར་ནས་ཞེ་དྲག་ཞེ་དྲག་ལྟ་གི་མི་འདུག་དེ་འདྲ་ཡིན་པ་ཆ་ནས་ངེད་ཀྱིས་གསལ་བསྒྲགས་དང་ནི་ཁོ་རྣམ་པ་གི་འདི་མཛད་རིམ་ནང་ག་རེ་ག་རེ་ཡོད་མེད་དེ་ངས་ཁྱེད་རྣམ་པ་ཀློག་ཆོག་ཞུ་ཡིན། ད་ང་བོད་ཡིག་ཡག་པོ་ཞེ་དྲག་མེད་དེ་ཡིན་ན་ཁྱེད་རྣམ་པ་ལ་ཕལ་ཆེར་ཏག་ཏག་ཧ་གོ་ས་འདུག་ར། ཡུ་རོབ་སྨོན་ལམ་གསལ་བརྡ་ཟེར་བ། དད་ལྡན་ལྷག་བསམ་གྱིས་ཕྱུག་པའི་སེར་སྐྱ་ཕོ་མོ་ཡོངས་ཀྱི་སྙན་ལམ་དུ་དྲུང་དུ་ཟེར་བ། དེ་ལོ་སླར་ཡང་དཔལ་ས་སྐྱ་འཇིག་རྟེན་ཞི་བདེའི་སྨོན་ལམ་ཆེན་མོ་སྤྱི་ཟླ་7པའི་ཚེས་25ནས་26བར་རེད་ཤག་སྤྱི་ཟླ་7པའི་ཚེས་25ནས་24ཡིན་ཟེར་ཡ། ཚེས་24ནས་26བར་རེད་ཤག་ར། འདི་ཁྱེད་རྣམ་པས་སེམས་ལ་བཞག་རོགས་གནང་ཞུ་ཡ་ར། 24ནས་26བར་ཉིན་གསུམ་རིང་སུད་སི། སུད་སི་ལབ་ན་ད་སུད་སི་ར། སུད་སི་གི་ས་གནས་ཐུར་པིན་ཐལ། ཐུར་པིན་ཐལ་དུ་སྐྱབས་མགོན་གོང་མ་ཁྲི་འཛིན་43པ་ཛ་ན་བན་ཛ་རིན་པོ་ཆེ་ཚོགས་མགོན་དབུ་བཞུགས་འོག་སྐྱབས་ཡུལ་མཁན་བླ་དགེ་འདུན་སྔགས་གསུམ་རྫོགས་པའི་ཐོག་འཚོགས་རྒྱུ་གཏན་འཁེལ་བའི་སྨོན་ལམ་དང་ཚེ་དབང་བཅས་ལ་ཕེབས་ཐུབ་པའི་འབོད་སྐུལ་ཞུ་བཞིན་ཡོད་ཟེར་བ། ཚེས་གྲངས་དེ་2026སྤྱི་ཟླ་7པའི་ཚེས་24ནས་26བར་དེར་ཤག་ས་གནས་དེ་ཛུ་རིག་གི་མངའ་ཁོངས་དུ་ཐུར་པིན་ཐལ་ལབ་ས་ཅིག་ཡོད་པ། ད་ལྟ་ཕལ་ཆེར་འདི་རི་ཀོན་ཐག་ཉེ་བོ་ཡིན་བསམ། འོ་འདུག་བ་ཅིག་རེད་ཤག་ར། ཁྱེད་རྣམ་པ་ཚང་མ་གིས་འདི་དུས་ཚོད་དེ་ཡིད་ལ་བཞག་ནས་ནི་ཁྱེད་རྣམ་པ་ཚང་མ་ད་ང་རང་ཚོ་གི་སུད་སི་ཡུ་རོབ་ལ་དེ་འདྲའི་གི་སྨོན་ལམ་གྱི་ཚོགས་ཡ་གི་གོ་སྐབས་དེ་ཡོད་མ་རེད་བ། ཡ་ཚང་མ་དེ་ཚ་དུས་ཚོད་ད་འཁྲུག་ཆ་མཐོ་བོ་ཚང་མ་དཔེ་ཁོ་རང་ཟིང་ཆ་གང་ཅང་ནང་ཚུད་དུས་ད་དེ་འདྲའི་གི་གོ་སྐབས་ཅིག་རག་འདུག་ག་དུས་ཁྱེད་རྣམ་པ་གི་མི་གང་མང་མང་ཕེབས་ཐུབ་ན་ཡག་པོ་རེད་བསམ་གི་འདུག་ར། ནི་ཁོ་རྣམ་པ་གི་གྲ་སྒྲིག་དཔེ་ཡག་པོ་འདུག་ར། འདི་ནང་བཞིན་གྱི་ཁོ་ཚོ་གི་ད་ལྟ་དེ་ཊི་ཀེ་ཊི་ཅིག་ཡོད་ར། ཊི་ཀེ་ཊི་དེ་ཚོ་བཙོང་མི་འདུག་ར། ཕལ་ཆེར་རིན་མེད་སྒང་རེད་ཤག་ཨ་ནི་ཁོང་གིས་ག་རེ་གསུང་གི་འདུག་ཟེར་ན་ར་བ། ད་ལྟ་ཁྱེད་རྣམ་པའི་བསྡད་ས་དེ་འདྲ་བོ་དང་ཨ་ནི་རྐུབ་བཀྱག་འདྲ་བོ་དེ་འདྲ་ཡོད་ན་ཁྱེད་ནས་ཕེབས་ཐུབ་ན་ཡག་པོ་འདུག་གསུང་གི་འདུག་ར་བ། ཁོ་རང་གིས་ཁ་སང་ང་ལ་གསུངས་སོང་ར། འདི་ནང་བཞིན་གྱི་ཨ་ནི་ཁྱེད་རྣམ་པ་སོ་སོ་ཚོ་དེ་འདྲ་བོ་ཁྱེར་ཐུབ་ན་ཡག་པོ་རེད་གསུང་གི་འདུག་ཨ་ནི་ག་རེ་ཟ། 24ནས་25 26རེད་དོ། ཉི་མ་གཉིས་ཨ་ནི་ཞོགས་ཀས་ཨ་ནི་སྨོན་ལམ་བྱས། ཨ་ནི་དགོང་དག་ཨ་ནི་སྒོར་གཞས་ཡོད་ལབ་འདུག་ར། སྨོན་ལམ་ཚར་ཚར་ནས་དགོང་དག་24དགོང་དག་སྒོར་གཞས་བྱས། 25དགོང་དག་ལ་སྒོར་གཞས་བྱས། ཨ་ནི་26ཉིན་མོ་དེ་ལ་ཨ་ནི་ཚེ་དབང་གནང་ཡ་རེད་ཤག་ཞུ་ཡིན་ར། ཨ་ནི་ང་རང་ཚོ་དངོས་གནས་ས་ཆ་དེ་འདྲའི་ཕྱི་རྒྱལ་ལ་བསྡད་མཁན་ཨ་ནི་དེ་འདྲའི་དུས་ཚོད་སྐལ་བ་བཟང་པོ་ལ་ད་དེ་འདྲའི་སྨོན་ལམ་ཚོགས་ཡ་གི་ད་གོ་སྐབས་ཅིག་རག་འདུག་ག་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་ངེས་པར་དུ་ཕེབས་རོགས་གནང་ཞུ་ཡ་ར། འདི་གསལ་བསྒྲགས་གལ་ཆེན་པོ་འདྲ་ཆགས་ཀྱི་འདུག་ར། ངེད་ཀྱི་འདི་པར་འདི་ར་ངེད་ཀྱི་འདི་བ་ཟུར་དུ་བ་ཅིག་བཞག་འོ་ར། གལ་སྲིད་བཞག་ཡ་རག་ན་ད་ཨེ་ཌིཊ་བྱེད་འདུག་ག་འདུག་ཁྱེད་རྣམ་པ་ཚང་མ་ཨ་ནི་གསལ་བསྒྲགས་འདི་ལ་ལྟ་ནས་ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། ད་ང་ཚོ་གི་སྨོན་ལམ་ད་ལྟ་བར་དུ་ངས་སུད་སི་ལ་སྨོན་ལམ་ཁ་ཤས་ཁ་ཤས་ད་ཚོགས་ཀྱི་འདུག་བསམ་ཟེར་བ། ཨ་ནི་བཀའ་བརྒྱུད་སྨོན་ལམ་འདྲ་བོ་རྙིང་མ་སྨོན་ལམ་ངས་ས་སྐྱ་སྨོན་ལམ་དེ་སྔོན་མ་ནས་ཚོགས་ཀྱི་ཡོད་ཀྱི་ར། ད་ད་ལས་གསལ་བསྒྲགས་ཅིག་བྱེད་རོགས་བྱེད་ལ་དེ་ནས་པའི་ཆ་ནས་ད་རིང་བཅར་བ་ཡིན། ཁྱེད་རྣམ་པ་ཚང་མ་ངེད་ཀྱི་བརྙན་ཐུང་ལྟ་མཁན་ད་མི་མང་པོ་ཅིག་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚང་མ་སུད་སི་ལ་བཞུགས་མཁན་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཤེས་རབ་007ད་དུང་བསྡད་དེ་ཡོད་རེད། ཁ་ཤས་ང་ཡོད་མ་རེད་བསམ་གྱི་ཡོད་ས་རེད། དེ་འདྲ་ཡིན་ཙང་དྲ་རྒྱ་ནས་ཁ་ཤས་ཚོགས་ཞུགས་ནས་ཐོན་མཁན་མང་པོ་རེད་འདུག་ར། ཁྱེད་རྣམ་པ་ཚང་མ་ཡ་རང་ཅག་ངེད་ཀྱི་དྲ་རྒྱ་ནང་ལ་ཕེབས་རོགས་གནང་ཟེར་ནས་འབོད་སྐུལ་རང་ཡིན། ཨ་ནི་ཤེས་རབ་007བརྙན་ཐུང་ མུ་མཐུད་ནས་སླེབས་ཀྱི་རེད་ཡ། ད་ལྟ་དེ་གསལ་བསྒྲགས་རང་གི་ཆེད་དུ་ཡིན། ཨ་ནི་ཁ་ལ་བར་མཚམས་མཚམས་ད་བརྙན་ཐུང་འདྲ་བོ་ཅིག་བཟོས་འོ་བཟོས་འོ་བསམ་དེ་འདྲ་ཅིག་འཐུས་ཤོར་འདྲ་བོ་ཤོར་གི་འདུག་ར། འདི་ལ་དགོངས་སེལ་ཞུ་ཡ་ཡིན་ར། ད་ངེད་ཀྱི་ཁ་ལ་བར་ད་ང་ལ་ནམ་རྒྱུན་ནས་རྒྱབ་སྐྱོར་བྱེད་མཁན་ཡོད་རེད། རྒྱབ་སྐྱོར་མ་བྱེད་མཁན་ཡོད་རེད། ཁ་ཤས་དངོས་གནས་ཀྱི་ད་ཁ་ལ་བར་ད་ངེད་ཀྱི་བརྙན་ཐུང་ལྟ་ནས་ཁ་ཤས་ཀྱིས་འདི་སླེབས་ཀྱི་འདུག་ཡ། ད་ནམ་རྒྱུན་ནང་མི་འདྲ་བོ་ཆགས་ཡ་ཅིག་ཕེ་མི་ལི་ལས་ར། ནང་མི་གཅིག་འདྲ་བོ་ཆགས་ནས་ངའི་བརྙན་ཐུང་ལྟ་མཁན་མང་པོ་འདུག་ར། ཁ་ཤས་ཀྱིས་ལབ་ཀྱི་འདུག་ཁྱེད་རང་བརྙན་ཐུང་ཡག་པོ་བཟོས་འདུག་ལབ་ཀྱི་འདུག་ར། ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ད་ལན་ང་གཙོ་བོ་འདི་འདིར་སླེབས་པ་དེ་གསལ་བསྒྲགས་རང་གི་ཆེད་དུ་ཡིན། ཁ་སང་ཁོང་གིས་ཞུས་པ་ནང་བཞིན་གྱི་ཡིན་དང་ཡིན་ལབ་ཡིན། ད་བླ་མ་མཁན་པོ་ལ་བར་ད་ཁོང་རྣམ་པ་གིས་དེ་འདྲས་ཅིག་གསལ་བསྒྲགས་གནང་རོགས་བྱེད་ལབ་ན་ད་ངེད་ཀྱིས་ད་ག་དུས་ན་གསལ་བསྒྲགས་བྱེད་ཀྱི་ཡོད་ར། ད་ང་རང་གིས་གང་སློབ་སྦྱོང་དང་ཤེས་ཡོན་དང་མེད་དེ་ང་རང་གིས་གང་འཇོན་འཇོན་གང་ཤེས་ཤེས་དེ་ངེད་ཀྱིས་བརྙན་ཐུང་ནང་རྦད་ཁོ་རང་གཙང་མ་བྱས་ནས་བཤད་ཀྱི་ཡོད་ར། ཨ་ནི་ཁྱེད་རྣམ་པ་ཚང་མ་གིས་ཕལ་ཆེར་སྤྱི་ཟླ་7པའི་གི་ཚེས་24ནས་26བར་དུ་རེད་ཤག་ས་ཆ་དེ་ཨ་ནི་ག་རེ་ཟ། ས་ཆ་མིང་ག་རེ་ཟ། ད་སོ་བིན་ཐལ་རུ་བིན་ཐལ་ས་ཆ་དེ་དྲན་པ་བརྗེད་ཤག་ག་རེ་ཟ། ཐུར་བིན་ཐལ་རེད་དོ། ཐུར་བིན་ཐལ་རེད་ཤག་ཞུ་ཡ་ཡིན། ཨ་ནི་ཡུ་རོབ་སྨོན་ལམ་ཆེན་པོ་གི་ཨ་ནི་ཁོང་བླ་མ་རྩ་ཆེན་པོ་ཞེ་དྲག་རེད་བ། ད་སྐྱབས་མགོན་གོང་མ་ཁྲི་འཛིན་བདུན་པའི་ཟེར། ཁྲི་འཛིན་43པ། རྒྱ་ནག་བཛྲ་རིན་པོ་ཆེ་ཡིན་ཟེར། ངེད་ཀྱི་རྫ་ནག་འདྲ་བོ་ལ་དེ་རྒྱ་ནག་ཡིན་བསམ་ས། འོ་འདི་འདྲ་ཕེབས་ཀྱི་འདུག་ཁྱེད་རྣམ་པ་ཚང་མ་གིས་དུས་ཚོད་འདི་ལ་ཨ་ནི་སོ་སོ་སོ་སེམས་ལ་བཞག་རོགས་གནང་ཞུ་ཡིན་ར། ཨ་ནི་འདི་སྐབས་ལ་ང་ད་ཕལ་ཆེར་འདི་ལ་སུད་སི་ལ་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་འདི་སྐབས་ལ་ངེས་པར་དུ་ཕེབས་རོགས་གནང་ཞུ་ཡིན། ལགས་སོ། ད་རིང་དམིགས་བསལ་གཞན་ཅིག་ཞུ་ཡ་མི་འདུག་ཁྱེད་རྣམ་པ་ཚང་མ་བརྙན་ཐུང་ལྟ་ཚར་རྗེས་ལ་ཡིན་གཅིག་མིན་གཅིག་ངེད་ཀྱི་བརྙན་ཐུང་ལ་དགའ་རྟགས་གནང་རོགས་གནང་། ཚོགས་ཞུགས་གནང་མེད་ན་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་། ཨ་ནི་དགའ་རྟགས་གང་མང་མང་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་ཞུ་ཡིན། ཚང་མ་ལ་རྗེས་མ་བརྙན་ཐུང་མཇལ་འོང་། ཚང་མ་ཐུགས་ལྷོད་ལྷོད་བཞུགས། ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། ང་དང་ཁྱོད། ཁྱོད་དང་ང་ཟེར་ནས་འཁྲུག་པ་མ་རྒྱབ། ཆོ་ཡོད་མ་རེད་ཡ། རྡོག་རྩ་གཅིག་སྒྲིལ། ང་རང་ཚོ་བོད་པ་ཉུང་ཉུང་མ་ཤོར་མ། ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། རྐུབ་བཀྱག་ཚ་བོ་ཚ་བོ་ཟེར་ནས་བསྡད་ཀྱི་དུས་ཚོད་རྫོགས་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དུས་ཚོད་དེ་ལ་ད་ཚང་མ་ལགས་སོ། བདེ་རྒྱལ་ལོ།